ཕྱི་ལོ་2020ཕྱི་ཟླ་8པའི་ཚེས་23རེས་གཟའ་ཉི་མ་ནི་ཧྥ་རན་སི་ས་གནས་མདོ་ཁམས་ཆུ་སྒང་གིས་ཆེད་འཛུགས་གནང་བའི་འོས་བསྡུ་ཚོགས་ཆུང་ནི་མདོ་ཁམས་ཆུ་སྒང་དབུས་སྤྱི་ཁྱབ་རྒྱུན་ལས་འོས་བསྡུ་ཆེན་མོ་དང་ས་གནས་རྒྱུན་ལས་སྐབས་བཞི་པའི་འོས་བསྡུ་དུས་གཅིག་ཏུ་གནང་བཞིན་པའི་གནས་ཚུལ་འདུག། དེ་ཡང་ཧྥ་རན་སི་ས་གནས་ཆུ་སྒང་གི་ཚོགས་གཙོ་སྐལ་བཟང་ལགས་ནས་འོས་བསྡུ་དང་འབྲེལ་བའི་འགྲེལ་བརྗོད་གནང་དོན། མདོ་ཁམས་ཆུ་བཞི་སྒང་དྲུག་དབུས་ས་གཉིས་ཀྱི་འོས་བསྡུ་ས་གནས་ས་ཐོག་ལ་འདུག་སེ་འགྲོ་དང་འགྲོ་བཞིན་པ་རེད་ཤག། ཨ་ནི་འོས་བསྡུ་གི་བྱེད་སྒོ་ཐོག་ལ་ཨ་ནི་འགྲེལ་བཤད་མདོར་བསྡུས་ཅིག་གནང་རོགས་བྱེད། ལགས་སོ། བཀྲ་ཤིས་བདེ་ལེགས། ད་དེ་ནས་ད་རིང་དེ་མདོ་ཁམས་ཆུ་བཞི་སྒང་དྲུག་དབུས་རྒྱུན་སྐབས་22དང་། ཨ་ནི་ས་གནས་མདོ་ཁམས་ཧྥ་རན་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་སྐབས་བཞི་པ་གི་འོས་བསྡུ་དེ་མཉམ་དུ་བྱེད་དགོས་ཡོད་རེད། དངོས་གནས་བྱས་ན་ད་ག་ཟེར་དགོས་རེད། དབུས་འོས་བསྡུ་གི་ཡིན་ན་ཡང་སྤྱི་ཟླ་6པ་ནས་ཚར་དགོས་ཀྱི་ཡོད་རེད། དེ་དག་ནད་ཡམས་ཀྱི་རྐྱེན་བྱས་ནས་ད་ལྟ་བར་དུ་དབུས་འོས་བསྡུ་ཚོགས་ཆུང་གི་བཀའ་ཕེབས་ནས་གཞི་བཟུང་བྱས་ནས་ཕྱིར་འགྱངས་བྱས་ནས་ད་རིང་ཕྱི་ཟླ་8པའི་ཚེས་པ་23ལ། ད་འཛམ་གླིང་ས་ཕྱོགས་གང་ས་ཚང་མ་ཉིན་རྒྱ་དུས་གཅིག་ལ་ཡང་ན་ཡང་གཏན་འཁེལ་བ་ནང་བཞིན་ཧྥ་རན་སི་དེ་ག་རེད། ང་ཚོ་ཡིན་ན་ད་དེ་ས་གནས་རྒྱུན་ལས་ཕྱི་ཟླ་6པའི་ཚེས་པ་16 ཆུ་སྒང་དུས་དྲན་ཉིན་ཀ་དེ་ལ་ཡང་འོས་བསྡུ་བྱེད་དགོས། དངོས་གནས་བྱས་ན་དེ་ཡང་ད་ནད་ཡམས་འདི་རྐྱེན་བྱས་ནས་ད་ལྟ་བར་དུ་འོས་བསྡུ་བྱེད་མ་ཐུབ་འགྱངས་པ་རེད། ཨ་ནི་ད་དེ་བར་དུ་དེ་ལ་ཡང་ཏོག་ཙམ་གུ་ཡངས་པོ་བྱུང་བ་ཡིན་ན་ཡང་ད་ས་གནས་འོས་བསྡུ་ཚོགས་ཆུང་གི་དགོངས་པ་བཞེས་ནས་ད་ད་ལྟ་འོས་བསྡུ་མཉམ་དུ་བྱས་པ་ཡིན་ན་ཨ་ནི་མི་མང་ལ་ཡང་ཆ་ཤས་ལེན་ཡ་སྟབས་བདེ་པོ་དང་ད་ཐེངས་མ་གཅིག་ཡོང་ནས་འོས་གཉིས་བླུག་ཡ་ཡོང་མཁན་དང་ཨ་ནི་ཚང་མ་ལ་གདན་ས་ཡོང་ས་མ་རེད། འོ་དེ་འདྲའི་གི་དགོངས་པ་བཞེས་བྱས་ནས་འོས་དེ་མཉམ་དུ་བྱས་ནས་བླུག་ཡ་གི་ཨ་ནི་ཐག་གཅོད་དེ་གནང་པ་རེད། ཨ་ནི་ད་ད་ལྟ་ནད་ཡམས་འདི་རྐྱེན་བྱས་ནས་དངོས་གནས་བྱས་ན་ད་མི་ཞེ་དྲག་ཡོང་ཐུབ་མ་རེད་བསམ་བསམ་ན་ཅིག་ཡོད་རེད། དེ་གང་ལྟར་མི་མང་གི་ག་ཟེར་དགོས་རེད། དཀའ་ངལ་དང་ཨ་ནི་ནད་ཡམས་དེ་ཚོ་ལ་ཡ་འཛེམ་ཟོན་མ་གནང་པ་ཅིག་ཆ་ཤས་ལེན་མཁན་དེ་ཚོ་དཔེ་མ་སྲིད་ཡག་པོ་དང་ཨ་ནི་ད་ལྟ་ཅིག་གང་ག་ཡག་ཐག་ཆོད་ནས་ཅིག་འདུག་ལ། ལགས་སོ། ཐུགས་རྗེ་གནང་།